ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་5་དང་ཕྱི་ལོ་2021་ལོའི་ཟླ་བ་12པའི་ཚེས་པ་8་རེས་གཟའ་ལྷག་པ་རེད། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚོད་གཉན་འཕྲང་ཅན་གྱི་སྐབས་སུ་རེ་བ་དང་སྙིང་སྟོབས། བྱམས་བརྩེ་བཅས་དང་ལེན་བྱེད་ཕྱོགས་སྐོར་གྱི་བརྗོད་གཞིའི་ཐོག་ལ་ཚན་རིག་པ་ཁག་ཅིག་དང་ལྷན་དུ་བགྲོ་གླེང་མཛད་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་གྲོས་ཚོགས་འཐུས་མི་སྐུ་ཞབས་བོབ་ཌོལ་མཆོག་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕ་མས་ཕྲུ་གུ་གསོ་སྐྱོང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་བཞིན་པའི་སྐོར། ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་གར་ན་གཞོན་བོད་དོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་དབུ་འབྱེད་ཀྱི་གསུང་བཤད་གནང་བའི་སྐོར་དང་། ཨ་རིའི་སིལ་སྤོལ་རྩེད་འགྲན་པ་ཨེ་ནེ་སི་ཀན་ཊར་ཧྥི་རི་ཌམ་ལགས་ཀྱིས་གཞིས་བཞུགས་བོད་མི་ཚོ་ལ་དུས་ནམ་ཡང་རེ་བ་མ་བརླག་པ་བྱ་དགོས་པའི་བརྡ་ལན་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་རེས་གཟའ་ལྷག་པའི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚོད་གཉན་འཕྲང་ཅན་གྱི་སྐབས་སུ་རེ་བ་དང་སྙིང་སྟོབས། བྱམས་བརྩེ་བཅས་དང་ལེན་བྱེད་ཕྱོགས་སྐོར་གྱི་བརྗོད་གཞིའི་ཐོག་ཚན་རིག་པ་ཁག་ཅིག་དང་ལྷན་དུ་བགྲོ་གླེང་དང་དྲི་བ་དྲིས་ལན་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་ནད་ཡམས་དང་གོ་ལའི་གནམ་གཤིས་འགྱུར་ལྡོག་སོགས་ཀྱི་དཀའ་ངལ་རིམ་པ་མང་པོ་འཕྲད་བཞིན་པའི་གནས་སྟངས་སྐབས། མི་རེ་ངོ་རེ་ནས་བདེ་སྐྱིད་བསྐྲུན་ཐབས་ཐོག་ནུས་པ་སྤུངས་ཕྱོགས་དང་། འཛམ་གླིང་འདིའི་སྒང་དཀའ་ངལ་རིམ་པ་བཟོ་མཁན་མི་དེ་དག་ལ་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་ནས་ཁོང་ཚོར་བྱམས་བརྩེའི་ཐོག་ནས་ཇི་ལྟར་ལྟ་ཐུབ་བམ་ཞེས་པའི་དྲི་བར་བཀའ་ལན་སྩལ་དོན། འཛམ་བུ་གླིང་འདིའི་སྒང་ལ་ཡ་གཅིག་ག་སོག་རེད། དེ་མིག་རྒྱང་ཐུང་ཐུང་བྱས། ཨེ་ནི་མིག་ལྟོས་རུ་ཁོ་ར་ཅིག་སེམས་ཀྱི་ཞི་བདེའི་སྐོར་ལ་ཞེ་དྲག་སྐད་བཤད་ཀྱི་ཡོད་མ་རེད་པ་ད། བྱས་ཙང་ང་ཚོ་ད་གིན་མི་སྐད་བྱུང་བསམ་བྱུང་། ང་ཚོ་སློབ་ཚན་ནང་ལ་ཡ་ཅིག་སྤུ་གུ་ཆུང་ཆུང་སྒང་ལ་ཅིག་བྱམས་སྙིང་རྗེ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨེ་ནི་ང་ཚོ་སློབ་གྲྭའི་ནང་ལ་བཞུགས་དུས་ཙང་ནས་ཨེ་ནི་བྱམས་བརྩེ་ཟེར་ཡ་དེའི་སྐོར་ལ་བཤད་མཁན་གང་ཡང་མི་འདུག་ག། ད་བྱམས་བརྩེ་ཟེར་ཡ་དེ་ཆོས་སྐད་ཆ་གང་ཡང་མ་རེད། མིའི་སེམས་སྐྱིད་པོ་བཟོ་ཡ། སེམས་ལྷོད་ལྷོད་ཡོང་ཡ། ཨེ་ནི་སེམས་ལྷོད་ལྷོད་བྱུང་ན་ང་རང་ཚོའི་ཨིན་ཊེ་ལི་ཇེན་སི་ཅིག་གི་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་དེ་ཡིན་ཏེ། སེམས་ལྷོད་ལྷོད་བྱུང་ན་ཡག་པོ་ཅིག་རྒྱ་སྐྱེད་ཐུབ་ཀྱི་རེད་པ། སེམས་སྦུ་སུབ་དོག་པོ་བྱས་སེམས་འཁྲུགས་བསྡད་ན་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་ཀྱི་བི་གའི་ག་སོག་རེད། ཉམས་ཞིབ་བྱེད་ཡག་ཁོ་ཡ་ཡོང་གི་མི་འདུག་ག། ས་དེ་འདྲ་ཡིན་དུས་བྱམས་སྙིང་རྗེ་ཟེར་ཡ་དེ་སྐྱེ་བ་སྔ་ཕྱིའི་སྐད་ཆ་གང་ཡང་མ་རེད། མི་ཚེ་ད་ག་ལ་ཡ་གང་ལྟར་ཅིག་སེམས་ལ་ཞི་བདེ་སྒྲུབ་ཡག་ཅིག་དང་སེམས་ཀྱི་ཞི་བདེ་བྱུང་ན་ཨེ་ནི་ང་རང་ཚོའི་ཀླད་པ་འདི་བེད་སྤྱོད་ཡག་པོ་ཅིག་བྱེད་ཐུབ་ཡག་ཅིག། དེ་རིང་གི་བགྲོ་གླེང་འདི་བཞིན་སེམས་དང་སྲོག་བསྟི་གནས་ཁང་གིས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། ཨ་རིའི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་སློབ་དཔོན་ཁག་ཅིག་གཙོ་བོར་གྱུར་པའི་དྲ་ཐོག་ནས་མང་ཚོགས་སྟོང་ཚོ་བརྒལ་བས་བཀའ་སློབ་ཞུས་ཡོད་པ་རེད། ཉེ་དུས་ཕྱི་ཚེས་5་རེས་གཟའ་ཉི་མའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བོབ་ཌོལ་མཆོག་དགུང་གྲངས་98་ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཞུས་ཏེ། དམ་པ་ཁོང་གི་སྐུ་ཟླ་གཙོས་པའི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་འདུག། དེ་ཡང་ཐུགས་གསོའི་འཕྲིན་ཡིག་ནང་དམ་པ་ཁོང་སྐུ་འཚོ་བཞུགས་རིང་འགྲོ་བ་མིའི་རིན་ཐང་ཐོག་ལ་བརྩི་བཀུར་དང་རྒྱབ་སྐྱོར་གནང་མཁན་ཞིག་དང་། ལྷག་པར་དུ་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་ཐུགས་རྗེ་ཆེ་ཞུས་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གཉིས་ཟུང་འབྲེལ་གྱིས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་འཛིན་རིམ་ལྔ་པ་མན་གྱི་སློབ་ཕྲུག་ཚོའི་ཕ་མ་རྣམས་ལ་ཕ་མས་ཕྲུ་གུ་གསོ་སྐྱོང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་བཞིན་པ་རེད་འདུག། ཟབ་སྦྱོང་དེ་བཞིན་ཁ་ཉིན་ཚེས་པ་6་ཉིན་ནས་འགོ་འཛུགས་ཀྱིས་ཕྱི་ཚེས་17་བར་གནང་གི་འདུག་ལ། ཟབ་སྦྱོང་ཚོགས་ས་དེ་ཡང་ཕ་མ་རྣམས་ལ་སྟབས་བདེ་བ་ཡོང་ཆེད་དུ་གངས་སྐྱིད་དང་སྨན་རྩིས་ཁང་ཁུལ་གནས་སྡོད་ཕ་མ་ཚོ་ལ་བོད་ཀྱི་དཔེ་མཛོད་ཁང་གི་སྲས་མཁར་ཚན་རིག་ཁང་དང་། མེག་ལོར་གྷན་ཇིར་གནས་སྡོད་ཕ་མ་ཚོ་ལ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་། ད་ག་ནང་བཞིན་ནོར་བུ་གླིང་གར་གནས་སྡོད་ཕ་མ་ཚོ་ལ་ནོར་བུ་གླིང་གར་གནང་གི་ཡོད་པ་རེད་འདུག། ཟབ་སྦྱོང་གི་ཁྱད་སྟོན་པ་བུདྡྷ་སྐྱབས་ལགས་དང་འཇམ་དབྱངས་རྒྱལ་མཚན་ལགས། སྐལ་བཟང་དབང་འདུས་ལགས་བཅས་གསུམ་གྱིས། སྤྱི་ཚོགས་ཀྱི་དངོས་ཡོད་གནས་སྟངས་ཐོག་ལ་ཞིབ་འཇུག་གི་གྲུབ་དོན་གཞིར་བཞག་ཐོག་ཕྲུ་གུའི་འཚར་ལོངས་ཀྱི་བརྒྱུད་རིམ་ནང་བཟང་ཕྱོགས་ཀྱི་ཤུགས་རྐྱེན་ཡོང་ཆེད་དུ་ཕ་མས་བྱེད་སྒོ་དང་ཐབས་ལམ་སྐོར་ལ་ལམ་སྟོན་དང་ཕ་མ་ནང་ཁུལ་བསམ་ཚུལ་བརྗེ་ལེན་སོགས་གནང་གི་འདུག། ཉེ་དུས་ཕྱི་ཚེས་6་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་དྲ་ལམ་བརྒྱུད་དེ་རྒྱ་གར་ན་གཞོན་བོད་དོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་དེ་འགོ་འཛུགས་གནང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་གར་གྱི་ས་ཁམས་ཆབ་སྲིད་ནང་ཧི་མ་ལ་ཡའི་ས་ཁུལ་དེ་དག་གནད་འགག་ཆེན་པོ་ཆགས་ཀྱི་ཡོད་པས། བོད་ཐེ་བའི་ཧི་མ་ལ་ཡའི་ས་ཁུལ་ལ་དོ་སྣང་ཆེ་བ་བྱེད་དགོས་སྐོར་གསུངས་པ་དང་འབྲེལ། ཧི་མ་ལ་ཡ་ཞེས་པ་དེ་བཞིན་ས་མཚམས་ཀྱི་རྩོད་རྙོག་དང་བདེ་འཇགས་ཁོ་ནའི་གནད་དོན་མ་ཡིན་པར། འདས་པའི་ལོ་རྒྱུས་ནང་རིག་གཞུང་འབྲེལ་ལམ་དང་ལྟ་གྲུབ། ཚོང་ཟོག་སོགས་ཀྱི་འབྲེལ་ལམ་གྲུབ་ས་ཞིག་ཡིན་པ་གསུངས་ཡོད་པ་རེད། Even though it is very, very important that we conduct research on historical writings in both modern and, you know, ancient form, which could help substantiate our political position on the status of Tibet. But then I think it is also equally important to pay equal importance to other aspects of Tibetan studies that might not have that much degree of historicity and historicalness, but it might have information of cultural, you know, immense information of cultural value. For example, there are writings that are termed as religious, or sometimes they are termed as hagiographical. So we should also pay attention to those aspects of Tibetan studies. ཕྱོགས་མཚུངས་ཕྱི་དྲིལ་བཀའ་བློན་མཆོག་གིས་བོད་མཐོ་སྒང་དེ་བཞིན་འཛམ་གླིང་གི་སྣེ་གསུམ་པ་ཡིན་པ་དང་ཨེ་ཤི་ཡའི་ཆུའི་འབྱུང་ཁུངས་ཡིན་པའི་སྐོར་ལ་གསུངས་འདུག། སྤྱིར་རྒྱ་གར་ན་གཞོན་བོད་དོན་ཉམས་ཞིབ་པའི་ཚོགས་འདུ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་6་ནས་9་བར་དྲ་ལམ་བརྒྱུད་སྐོང་ཚོགས་གནང་གི་ཡོད་པ་རེད། ཉེ་ཆར་འདི་ག་བོད་ཀྱི་བརྙན་འཕྲིན་གྱི་དམིགས་བསལ་བཅར་འདྲིའི་ལས་རིམ་ཞིག་གི་ཐོག་ཨ་རིའི་སིལ་སྤོལ་རྩེད་འགྲན་པ་ཨེ་ནེ་སི་ཀན་ཊར་ཧྥི་རི་ཌམ་ལགས་ཀྱིས་གཞིས་བཞུགས་བོད་མི་ཚོ་ལ་དུས་ནམ་ཡང་རེ་བ་མ་བརླག་པ་བྱ་དགོས་པའི་བརྡ་ལན་དང་། ཁོང་གིས་དུས་རྟག་ཏུ་བོད་མི་གཙོ་བོར་གྱུར་པའི་གཉའ་གནོན་འོག་ཚུད་པའི་མི་ཚོའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། You know, I stand with my brother, Tibetan brothers and sisters, and I support their calls for freedom. And, you know, the communist ideology of China has been around for only 100 years, but the Buddhist civilization, ideology and philosophy has been around, I believe, for thousands of years. So whatever happened, do not give up, do not lose hope. You know, we have to stay together. And, you know, because once we are together and staying strong, that's how we're gonna defeat this dictatorships and cultish regimes. And, you know, my last message for my, you know, Tibetan brothers and sisters, now I'm an American citizen. And for sure, one day I would love to come to Tibet and organize a basketball camp for my Tibetan brothers and sisters, because I know how big the basketball is over there. ཨ་རིའི་བྷོ་སི་ཊོན་སེལ་ཊིག་སི་རུ་ཁག་གི་རྩེད་འགྲན་པ་གྲགས་ཅན་སྐུ་ཞབས་ཨེ་ནེ་སི་ཀན་ཊར་ལགས་ནི་རྩ་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་འགན་འཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་དང་། ཉེ་བའི་དུས་སུ་སྤྱི་ཚོགས་དྲ་ལམ་སོགས་ཀྱི་ཐོག་ལ་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་དང་སྦྲགས། བོད་མི་དང་ཡུ་གུར། ཧོང་ཀོང་མི་རིགས་སོགས་ཀྱི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བློ་འཚབ་ཆེན་པོ་ཡོད་པ་བཏོན་ཡོད་པ་མ་ཟད། བདུན་ཕྲག་སྔ་མའི་ནང་ཁོང་རང་ཨ་རིའི་མི་སེར་ཆགས་པའི་ཉིན་དེར་ཁོང་རང་གི་མིང་གི་མཐའ་མར་ཧྥི་རི་ཌམ་རང་དབང་ཞེས་གསར་སྣོན་བྱས་ཏེ། རྩེད་འགྲན་པའི་མིང་འཁོད་པའི་སྟོད་ཐུང་ཐོག་ལ་ཧྥི་རི་ཌམ་ཞེས་བཀོད་དེ་རྩེད་འགྲན་གནང་གི་ཡོད་པ་དང་། མི་མང་པོས་དོ་སྣང་ཆེན་པོ་བྱེད་ས་ཞིག་ཆགས་ཡོད་པ་རེད། ད་རིང་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།